བཀྲ་ཤིས་བདེ་ལེགས་ཚང་མ་ལོ། Once again, welcome back to my YouTube channel, ཨ་མ་བསྟན་བཟང་Vlog. ཨ་ནི་དེ་རིང་གི་བརྙན་ཐུང་འདི་ག་རེ་ཡིན་ལབ་ན་ཏིས་ཅིག་ལོ་རྒྱུས་དངོས་གནས་རེད་བཤད་ར། ཨ་ནི་དེ་ཉེ་ཆར་ད་བདུན་ཕྲག་གསུམ་སྔོན་ལ་ང་དེ་གོ་སོང་། ད་ང་དེ་ཅོ་འདར་དེ་ནས་ལོ་13་འགྲོ་དེ་ད་ཚང་མ་ཧ་གོ་གོ་བ་རེད། ངའི་བརྙན་ཐུང་གཟིགས་མཁན་ཡིན་ན་ར་རྙིང་པ་ཡིན་ན། ཨ་ནི་ད་གསར་བ་ཡིན་ན་ངའི་བརྙན་ཐུང་ལྟ་མཁན་གསར་བ་ཡིན་ན་ག་རེ་བྱས་དྲན་པ་བྱས་མ་རེད། ཨ་མ་བསྟན་བཟང་channel subscribe བྱེད་རོགས་གནང་། ད་ལྟ་ར་button མནན་རོགས་གནང་། All button དེ་མནན་རོགས་གནང་། ངའི་བརྙན་ཐུང་གསར་བ་དེ་ཁྱེད་རང་ཚོ་གི་ཁ་པར་ནང་ཤར་ཡོང་གི་རེད་ལམ་སང་ར། ཨ་ནི་རྙིང་པ་ཡིན་པ་དེ་ངའི་ཨ་ཅེ་subscriber རྙིང་པ་ཡིན་ན་མུ་མཐུད་ནས་ཐུགས་རྗེ་ཆེ་གནང་ཞུ་ཡས་ཡིན། རྒྱབ་སྐྱོར་དཔེ་ཡག་པོ་གནང་གི་འདུག་ཐུགས་རྗེ་གནང་། ཨ་ནི་ད་དེ་རིང་གི་འདི་ག་རེ་ལབ་དགོས་ཏིས་ཅིག་exciting ལབ་དགོས་རེད། ཡ་མཚན་ལབ་དགོས་རེད། དཔེ་འདི་འདྲ་ཞིག་འདུག་ར། ཅོང་ཏ་ར་ནང་ལ་ས་ཆ་ཅིག་འདུག་ཨ་ནི་འདི་ཨ་ཤྲམ་རེད་ཤག་ར། ཨ་ནི་སུ་ག་ཅིག་ཨ་ཤྲམ་རེད་འདུག་ལབ་ན་ངས་ད་ལྟ་ཁྱེད་རང་ཚོ་བ་བ་འདི་གི་ཁོ་རང་གི་མཚན་ལ་ངས་འདུག་ཞུ་ཆོག་ཁྱེད་རང་ཚོ་ར། ཨ་ནི་དེ་མིང་ཁག་པོ་རུ་ཞིག་འདུག་ར། བ་བ་འདི་དགུང་ལོ་108། ལོ་108་ལ་ལོ་108་བར་དུ་བཞུགས་ཤག་འདི་ཅི་ལ་ཁོ་རང་འདས་གྲོངས་འགྲོ་ཤག་ལབ་ཞུ་ཡས་ཡིན། ཁོ་རང་གི་མཚན་ལ་ག་རེ་རེད་འདུག་ལབ་ན་ད་མང་པོ་ཅིག་ཧ་གོ་གི་ཡོད་དགོས་རེད། ད་བ་ལ་ཞུ་མཁན་ཡིན་ན་ར་བ། Shri Saraswati, Shri Swami ཨ་ནི་Vishwanath Nanda Saraswati རེད་ཤག་ཁོ་རང་གི་མཚན་ལ། ད་ལྟ་ཅོང་ཏ་ར་གི་ཁྲོམ་ལ་འདུག་སེ་ནས་རྒྱ་གར་ཁྲོམ་ཡིན་ནའི་རེད། བོད་པ་ཁ་ཤས་ཤིག་གི་ཚོང་ཁང་དེ་འདྲ་ལ་ཕལ་ཆེར་ངས་ད་བོད་པ་ཁ་ཤས་ཚོང་ཁང་ལ་ད་མཐོང་མ་སོང་ར། མང་ཆེ་དེ་རྒྱ་གར་གྱི་དེ་ཚོང་པ་གི་འདུ་ཁང་ནང་ལ་ཚང་མ་ལ་ནི་དེ་བླ་མ་དེ་གི་སྐུ་པར་འདུག་ལབ་ནས་ཞུ་ཡ་ཡིན་ར། ད་དེ་གི་བླ་མ་དེ་གི་ནི་སྐོར་ཐོག་དེ་ངས་པིག་ཙམ་ཅིག་ཞུས་ན་ར། ད་ལྟ་བརྙན་ཐུང་ནང་ཁྱེད་རང་ཚོ་མཐོང་གི་རེད། དེ་ག་ཡིན་ལབ་ན། ང་དེ་སྔོན་ལ་ཁྱེད་རང་ཚོ་ངའི་བརྙན་ཐུང་ལྟ་མཁན་རྙིང་པ་ཡིན་ན་ལབ་ཡ་ད་ཡ་ག་ཅིག་ལབ་ན། ཁོ་ཚོ་ཧ་གོ་གི་ར། ད་གསར་བ་དེ་ཚོ་སྙིང་རྗེ་ཧ་གོ་གི་མ་ར། ཨ་ནི་ངོ་མ་ང་ལྡི་ལི་འགྲོ་སོང་། ལྡི་ལི་འགྲོ་དུས་ཙམ་པ་ལ་ང་ཨ་ནི་ཇོ་ལགས་ཤིག་ཐུག་སོང་ར། བོད་པ་ཇོ་ལགས་ཤིག་ཨ་ནི་ཁོ་རང་གིས་ང་ལ་ཁྱེད་རང་བརྙན་ཐུང་བཟོ་གི་ཡོད་པ། YouTube ཡོད་རེད་པ་ཟེར་བྱས་ན་ལ་ཡོད་རེད་ལབ། ད་ང་མི་བསྟན་བཟང་ཡིན་ལབ། ད་ང་ལྟ་གི་ཡོད་ལབ་ཟེར་ཡ། ད་ང་ས་ཆ་འདྲ་ག་བ་ག་ས་ཁྱབ་མེད་དང་འདྲ་དགའ་བོ་ཡོད་ལབ་པ། ཨ་ནི་ང་རང་སྐྱིད་པོ་ཡོད་ན་ཞིག་ཕར་ཕྱོགས་མི་དེ་སྐྱིད་པོ་ཚོར་གྱི་རེད་པ། ས་ཆ་དེ་ལ་འགྲོ་ནས་རེད་མ་རེད། ཁ་ཤས་འདྲ་ཁྱབ་མེད་དང་དེ་ལ་དགའ་བོ་ཡོད་ན་སྤུ་གུ་བདག་པོ་ཡོད་ན་ཡ་མ་ཡ་སྤུ་གུ་མཉམ་དུ་འགྲོ་དགོས་འདུག་ཡ། དེ་རིང་རྒྱ་གར་གྱི་ནི་བ་བ་ཇོ་ཤི་བ་བ་གི་སྐོར་ཡིན་དུས་ཙམ་པ་ལ་ང་རྒྱ་གར་གྱི་ནི་ཌྲེས་གོན་ཡོད། ཀུར་ཏ་དེ་ཨ་ཀུར་ཏ་གོན་ཡོད་ར། ང་རང་དགའ་བོ་ཡོད་ཀུར་ཏ་དེ་འདྲ་ར། ཡིན་ནི་དེ་རིང་ཡ་ནི་ཀུར་ཏ་དཀར་པོ་ཅིག་འདུག་སེ་ནི་གོན་ཡོད། ད་ངས་ལོ་མང་པོ་མ་འཐེན་པ་བྱས་ད་ཤོར་ཅིག་སྒང་ལ་ངས་ག་ནི་ཅིག་མདོར་བསྡུས་ཅིག་བཤད་འོ་ར། བ་བ་དེ་ཁོ་རང་ད་ལྟ་བཞུགས་ས་དེ་ག་བ་འདུག་ལབ་ན། ད་ལྟ་ཚོ་བི་ལིང་ཡོད། བི་ལིང་བི་ལིང་འགྲོ་གི་ཡོད། རྒྱ་གར་བི་ལིང་། རྒྱ་གར་བི་ལིང་ཨེ་འདྲས་བྱས་ནས་ཡར་འགྲོ་ས་ཅིག་ཡོད། དེ་ཅོག་འགྲོ་ཅིག་ལས་ད་ཕ་གི་ཅོག་གི་འགྲོ་ཅིག་བཟོས་ད་ཁོ་ཚོ་ཁ་པེ་ཤ་ལེན་ས་འགྲོ་ཅིག་བཟོས་ད་ཊེག་སི་པེ་ཤ་འགྲོ་ལེན་གི་འདུག་འོ་དེ་ནས་ཕ་ག་རེ་ཟ་བི་ལིང་འགྲོ་ས་དེ་གི་ཨོ་པོ་ཟིཊ། བི་ལིང་དེ་འགྲོ་གི་རའིཊ་སའིཌ་ནས་བི་ལིང་འགྲོ་གི་ཡོད་ན་ལེཕ་སའིཌ་ནས་ང་ཚོ་འགྲོ། ལེཕ་སའིཌ་ནས་ཤར་རྒྱག་འགྲོ་རེད། སྐད་ཆ་དྲུག་མ་གཏོགས་འགྲོ་དེ་ལམ་ཁ་རྫོགས་མཚམས་ཅིག་ཡོད་ར། དེ་ཁོ་རང་ལ་ཨ་ནི་བ་བ་དེ་གི་ཨ་ཤྲམ་རེད་ཤག་མན་དིར་མ་རེད་འདུག་ཨ་ཤྲམ་རེད་ཤག་ཨ་ཤྲམ་རེད་འདུག་ར། ཨ་ནི་ཊའི་མིང་དེ་འདི་སྔོན་ལ་བདུན་ཕྲག་གསུམ་སྔོན་ལ་ང་ཚོ་འགྲོ་ཡིན་ར། ང་དང་རོགས་པ་ཁ་ཤས་ཅིག་ང་ཚོ་ཕ་གི་འགྲོ་ཡིན། རྒན་ལགས་ཁ་ཤས་ཅིག་བ་བ་བཏང་ནས་ཕ་གི་འགྲོ་དུས་ཙམ་པ་ལ་ཆུ་ཚོད་5་པ་རྗེས་ལ་སྒོ་རྒྱག་གི་འདུག་དགོང་དག་ར། ཆུ་ཚོད་11་ནས་སྒོ་ཕྱེ་དགོས་རེད་ཟེར། ད་ད་ལྟ་གི་ཆར་དུས་ཀྱི་དུས་ཚོད་འདི་ཊའི་མིང་འདི་ག་རེ་འདུག་ལབ་ན། གལ་སྲིད་ཡང་ངའི་བརྙན་ཐུང་ལྟ་ཚར་བའི་རྗེས་ལ་ཁྱེད་རང་ཚོ་ལྟ་འདོད་འགྲོ་གི་ཡོད་ན་ཕ་གི་འགྲོ་ཡ་ཡིན་ན། ཉིན་གུང་ཆུ་ཚོད་12་ནས་བྱས། ཨ་ནི་ཆུ་ཚོད་1་ལ་ང་སྒོ་ཕྱེ་གི་འདུག་ཆུ་ཚོད་12་ནས་ཆུ་ཚོད་དང་པོ་ཨ་ནི་ཆུ་ཚོད་དང་པོ་ལ་སྒོ་རྒྱག་གི་འདུག་ག་ཡིན་ཟེར་ན། པཎ་ཌི་ཏ་ཇི་དེ་དེ་ནང་ལོགས་བསྡད་མཁན་ཅིག་ཡོད་ར། ད་ལྟ་ཌོག་ཊར་སཱབ་ལབ་ཀྱི་འདུག་ར། ཌོག་ཊར་པཎ་ཌི་ཏ་ཇི་དེ་ད་ད་ལྟ་ཌོག་ཊར་རེད་ལ། སྔོན་མ་ཌོག་ཊར་བྱས། ཨ་ནི་ཁོ་རང་འདུག་ཕ་གིར་ཉམས་ལེན་བྱེད་ཀྱི་བྱེད་ཀྱི་པཎ་ཌི་ཏ་ཆགས་རྒྱུ་དེ་འདྲ་རེད་ཤག་ཁོ་རང་ཆུ་ཚོད་ཉི་མ་ཉིན་གང་ནས་ར་ཐེངས་མ་གཅིག་མ་ཤེས་ཐོན་གྱི་ཡོད་མ་རེད་ཟེར། ད་ང་མི་ཙམ་གོ་རྒྱུ་རེད་ད་ལོ། ཡ་ང་རང་ཕ་གི་ཉི་མ་ཉིན་གང་བསྡད་བསྡད་བྱེད་མེད་བ། ང་དུས་ཚོད་ཆུ་ཚོད་1་ཙམ་མ་ཤེས་ཡོད་མ་རེད་ང་ཚོར་གོ་སྐབས་ར། འདི་ཨ་ནི་ང་དང་ང་ཚོ་རུ་མ་འདུག་ཕྱིན་འགྲོ་ཡིན། ད་བ་བ་དེ་གི་ལོ་རྒྱུས་དེ་ངས་ཏིས་ཅིག་བཤད་འོ་ར། ཨ་ནི་ཁྱེད་རང་ཚོ་ལྟད་མོ་ལྟ་དུས་ཨེག་སའི་ཊིང་ཡོད། ད་ལྟ་འདི་ནེག་སི་ཊི་ངས་བརྙན་ཐུང་ད་ལྟ་བཟོ་རྒྱུ་དེ། ཨ་ནི་ད་ཕ་གི་དེ་གི་བ་བ་དེ་སྔོན་མ་ཕ་གི་ལ་ད་ལྟ་ཨ་ཤྲམ་ཡོད་ས་དེ་གི་རྗེས་ལ་ར། ཨ་ནི་ཆེ་མི་འདུག་ད་ལམ་ཁ་རྫོགས་ཤག་ཨི་ཝིལ་ཌེཌ་ལྟ་གི་ཡོད། ལྟ་མྱོང་ཡོད་ཀྱི་རེད་ར། ཨི་ཝིལ་ཌེཌ་ལྟ་ཡོད། པིག་ཅར་ལྟ་ཡོད་ན་ཨི་ཝིལ་ཌེཌ་ན་འདུག་ཨ་ཁོ་ཚོ་དེ་ཚོ་ཨེག་ཊར་དེ་ཚོ་འགྲོ་དང་འགྲོ་འགྲོ་འགྲོ་ལམ་ཁ་རྫོགས་དང་འོ་དེ་འདྲ་གཅིག་པ་གཅིག་རྐྱང་རེད་ཤག་ར། ཕ་གིར་འགྲོ་དུས་ཚོར་སྣང་འདི་སླེབས་བྱུང་། ང་ལ་མིས་སྐད་ཆ་དྲིས་དུས་ཙམ་པ་ད་ཨ་ཤ་རམ་འདི་ག་པར་ཡོད་ལབ་ན། ओ तो मंदिर तो बिल्कुल कोने में लास्ट में, उसके बाद तो रास्ता ही नहीं है ལབ་ས། तो वही है ལབ་ས་ཨ་ཤ་རམ། ठीक है, मुझे वहाँ जाना है ལབ་ད་དཔེ་ཡག་པོ་རེད་ས། ཕ་གིར་དཔེ་བླ་མ་དེ་ངོ་མ་རྟོགས་པ་ཡོད་རྒྱུ་ཅིག་བྱས་དཔེ་ཁོ་ར་माना हुआ है ལབ་ས། ཨ་ནི་དཔེ་མ་ཤུར། ཨ་ནི་དཔེ་ཁོ་ར་འདི་ཡོད་རེད་ས། དཔེ་ཁ་ལོ་ད། བླ་ཆེན་འདི་འདྲ་འདུག་ཨ། བླ་མ་བླ་ཆེན་འདི་འདྲ་རེད་ས། ད་ཇོ་འདི་རེད་ཤག་བ་བ་འདི་འདྲ་རེད་ཤག་ལ། ཡོ་གི་རེད། ཇོ་གི་འདི་འདྲ་ཨ་འགྲོ་འོ་འདི་འདྲ་རེད་ལབ་ས་ཡ། ཨ་ནི་ཁོ་གི་དུས་ཚོད་ག་འདུག་ད་ཁོ་གི་དུས་ཚོད་ག་འདུག་ད་ལམ་ཁ་འགྲིག་ར། ལམ་ཁར་ཡུལ་མི་འདི་ཚོ་འགྲོ་ཡོད་ས་ར། ཕ་གི་ལ་ཡུལ་མི་འགྲོ་དུས་ཙམ་པ་ལ་ཁོ་ལ་སྣོད་ཅིག་ཡོད་ས། སྣོད་ཅིག་སྣོད་དེ་ནང་ཁོས་ཁྱིར་བཟོས་ཡོད་ས། སྙིང་རྗེ། ཁྱིར་བཟོས་ར་སུ་འདྲ་ཅིག་སླེབས་པ་ཡིན་ན་ཁོས་ཁྱིར་སྤྲད་ཀྱི་ས། དེ་སྣོད་དེ་ནི་མ། ཀྲིག་ཀྲིག་ཀྲིག་རྫོགས་ཡས་ཁྱོན་ཡོད་མ་རེད་ས། ཁྱིར་འདི་དེ་སྣོད་དེ་ནང་ནས་ཁྱིར་རྫོགས་ཡས་ཡོད་མ་རེད་ས། ག་ཚོད་སྤྲད་སྤྲད་ཡོད་ས། མི་ག་ཚོད་ལ་དེ་ག་ཚོད་ཀྱི་ཁོ་ལ་ཤག་ཏེ་ཡོད་རེད་ས། ད་ཤག་ཏེ་དེ་འདྲའི་ནུས་པ་ཡོད་རེད་ས། ཁོ་ལ་བརྩི་མཁན་ཁོ་ལ་ག་ལོར་ད་རྩ་བའི་བླ་མ་བརྩི་མཁན་དེ་འདྲ་ཡོད་རེད། ད་ཉི་མ་རྟག་པར་ཁོ་ལ་སྐྱབས་སུ་འགྲོ་མཁན་ད་དེ་ཚོ་ལ་ད་ཁོས་ཀྱི་ད་འོ་དེ་དུས་ཚོད་ག་འདུག་ལ་ས་ར་ཡ། ལ་དེ། ག་རེ་ཟ། ཡོ་གི་དེ་གི་བ་བ་དེ་གི་ར་སུ་གི་ང་ལ་ལག་པ་བཞག་ཡིན་ན་ར་འོ་དེ་མི་ཚང་དེ་ལ་དཔེ་ཡག་པོ་ཆགས་ཡོད་རེད་ས། ད་དཔེ་ཁོ་ར་ཕྱུག་པོ་ཆགས་ཡོད་རེད་ལབ་ས་ར། ད་ནི་ཁོ་གི་ད་ང་ལ་སྒྲུང་བཤད་མཁན་ཅིག་ར། སྒྲུང་བཤད་མཁན་དེ་ག་ལབ་ས་ལབ་ན་ཊེག་སི་ཌྲའི་ཝར་དེ་སྒྲུང་བཤད་མཁན་དེ་ག་ལབ་ས་ལབ་ན། དེ་ཕ་གི་ཁོ་རང་ལ་ད་ལྟ་དཔེ་བཤད་ན་ང་ཚོ་ཅོན་ཏ་ར་དེ་ཁོ་ར་ཅོན་ཏ་ར་ཁོ་རང་ལ་བ་བ་ད་ལྟ་དེ། ལ་ལ་དེ་ཚོ་ར་ལ་ལ་ཉར་མཁན་ཆ་རྒྱུ་མི་ཁ་ཤས་ཅིག་མིང་བོས་ཟེར་ར། དེ་ཚོ་ཚང་མ་དཔེ་རྩིས་ཕ་གི་ལ་དཔེ་ཁོ་ཚོ་གི་རྩ་བའི་བླ་མ་རེད་ཟེར། ཁོ་ཚོ་ཕ་གི་འགྲོ་ཁོ་ཚོ་ག་ལ་ལག་པ་བཞག་ཡོད་རེད་ཟེར། དཔེ་ཁོ་ར་ཕྱུག་པོ་ཆགས་རེད་ལ་ཟེར། བིལ་ཌིང་ཐོག་རྩ་ཐོག་རྩ་རྒྱག་ཡོད་རེད། ཡར་རྒྱས་དཔེ་འགྲོ་ཡོད་ཟེར་ན་མི་རྐང་རྩ་དེ་འདྲ་འགྲོ་ཡོད་རེད་ཟེར། ངས་ཁོ་ལ་བསྙད་བཙལ་ཡིན་པ། ཁྱེད་རང་ག་ཅིག་འགྲོ་མེད་པས་ལབ་པ། ཁྱེད་རང་ག་ལག་པ་བཞག་མ་སོང་བས་ལབ་པ། དེ་དུས་ཁྱེད་རང་ཚོ་དུས་ཚོད་ག་ཚོད་འདུག་ཨ་ལབ་པ། བླ་མ་དེ་ནི་ག་ཅིག་ནས་འགྲོ་མེད་ལབ་པ། འགྲོ་གི་ཡོད་ཟེར། དཔེ་སྐྱོ་བོ་ཡིན་ཟེར་ང་ཚོ། ཨ་ནི་སོ་སོ་ནང་གི་ལས་ཀ་དང་དེ་འདྲས་ཀྱི་ཕུར་ས་རག་གི་མི་འདུག་ཨ་ནི་འདི་ག་ལ་ཕ་གི་ངོ་མ་ངོ་མ་མོ་ཊ་དང་དེ་འདྲས་ཞེ་དྲག་ཡོད་མ་ར། ཨ་ནི་དཔེ་ཁོ་ར་ཐག་རིང་པོ་ཁུག་ཀྱོག་ཅིག་ལ་འདུག་ཨ་ཡ། འོ་དེ་ག་ཨ་ནི་ཞེ་དྲག་སླེབས་ཀྱི་མི་འདུག་ཟེར། འོ་དེ་འདྲས་འདྲ་བོ་ཅིག་ཡིན་ལབ་ཟེར་ར། སྙིང་རྗེ། ད་ང་མི་ཁ་ཤས་ཡང་ཚོང་ཁང་བ་ལ་དང་དེ་འདྲས་ལ་ཁ་ཤས་ལོ་རྒྱུས་སྐད་ཆ་དྲིས་དེ་འདྲས་འདྲ་བོ་ལབ་ཡོད་དུས་ཚང་མ་གིས་པ་པ་དཔེ་ཁོ་ར་འདི་རེད་ཟེར། དཔེ་སྐད་ཁ་ལོ་ད། དཔེ་བཟང་པོ། ཨ་ནི་མི་དཔེ་དེ་ཡོད་རེད་ཟེར། ད་ཤག་ཏི་ཤག་ལི་ནུས་པ་ཡོད་མཁན་ཅིག་རེད་ལབ་ཟེར། ད་དེ་འདྲས་ང་དཔེ་འགྲོ་འདོད་བྱུང་ས་ཡ་བྱས་ཙང་ཨ་ནི་ང་དང་ཨ་ཅག་གཉིས་འདུག་སེ་འགྲོ་ཡིན། ཨ་ནི་ད་གལ་སྲིད་ཁྱེད་རང་ཚོ་ངའི་བརྙན་ཐུང་ལྟ་ཚར་བའི་རྗེས་ལ་ནི་འགྲོ་ཡི་ཡིན་ན་ར་ཡ། ཆུ་ཚོད་ཉིན་གུང་ཆུ་ཚོད་12་ནས་ཆུ་ཚོད་དང་པོ་བར་དུ་སྒོ་ཕྱེ་གི་འདུག་ལས་ཆུ་ཚོད་1་ལ་ང་ཚོ་སྒོ་ཕྱེ་གི་འདུག་ད་འགྲོ་འགྲོ་འདི་ད་ལྟ་པཎ་ཌི་ཏ་ཅིག་བསྡད་ཡོད་ར། ད་གྲོངས་མཁན་ད་གྲོངས་ཚར་བ། བསྡད་མཁན་དེ་ཁོ་གི་ལོ་རྒྱུས་ཆུང་ཆུང་དཔེ་ཅིག་ཞུ་དགོས་ར། ཨ་ནི་ཁོ་གིས་ག་རེ་ལབ་ན་ཁོ་ཌོག་ཊར་རེད་ལབ་ས། ད་ངས་འདུག་སེ་ལྟ་དུས་ག་ལ་བ་བ་དེ་ན་དགུང་ལོ་ཆེན་པོ་རེད། ད་108་བར་དུ་བསྡད་འདུག་བ་བ་དེ་ན་བྱུང་དུས་ཨ་ནི་ཁོ་རང་གི་ཨེམ་ཆི་བྱས། ཨ་ནི་ཁོ་རང་གི་སྨན་བཅོས་འདྲ་བོ་བྱས། ད་ག་ལོ་རེད། ཕེ་མི་ལི་ཌོག་ཊར་འདྲ་བོ་ངས་འདུག་སེ་ལྟ་དུས་དེ་འདྲས་རེད་བསམ་གི་འདུག་ར། ཁོ་གིས་སྨན་བཅོས་བྱས་དེ་བྱས་བྱས་ཨ་ནི་བ་བ་དེ་ཁོ་ལ་ཡིད་ཆེས་སླེབས་བྱུང་། ཁོ་ཡིན་ནའི་ཕ་གི་བསྡད་དེ་ཡོད་ཟེར། བ་བ་དེ་རྩ་ལ། བསྡད་དེ་ཡོད་ཙང་རྗེས་ལ་བ་བ་དེ་མ་གྲོངས་སྔོན་ནས་ཨ་ནི་ཤོག་བུ་ཚང་མ་བཟོས་རེད་ཟེར། དེ་ག་རེ་ཡོད་རྒྱུ་ཅིག་ཡོད་ར། ད་པོ་རོ་པར་ཊི་ག་རེ་ཡོད་དེ་ཚང་མ་དེ་པཎ་ཌི་ཏ་ཅིག་ད་ད་ལྟ་ཌོག་ཊར་གསར་ཅིག་བསྡད་འདུག་འོ་དེ་ལ་སྤྲད་རེད་ཟེར། ཤོག་བུ་པོ་ར་བཟོས་རེད་ཟེར། མ་གྲོངས་སྔོན་ནས་ཤོག་བུ་ཚང་མ་ཁོ་ང་ཤི་བའི་རྗེས་ལ་ཁྱེད་རང་གིས་རང་གི་དེ་ཁ་ལོར་དེ་ད་ལྟ་དེ། ཨ་ཤ་རམ་ཅིག་ར་འདི་ཁྱེད་རང་གིས་ལྟ་དགོས་རེད་ལབ་ན་ཁོ་གིས་འགྲིག་གི་རེད་ལབ་ན་ཁོ་རང་གིས་འདུག་སེ་བྱས་ནས་ཁོ་ནང་གང་ཚ་གཡུག་ཤར་ས། ཌོག་ཊར་འདི་ནང་གང་ཚ་གཡུག་ཨ་ནི་ཁོ་ཕ་གིར་རང་བསྡད་དུས་ས་ཁོ་ནང་མི་དེ་ཚོ་ཨ་མ་དང་སྤུན་ཀྱག་བུ་མོ་དང་ཚང་མ་འགྲོ་རེད་ས། ཕ་གིར་ངུ་བྱས་དེ་ས་སྐུ་མཁྱེན་ད་ཁྱོད་རང་བསྡད་མ་བསྡད་རོགས་བྱས། ཁྱེད་རང་ཕར་ཚུར་ནང་ལ་ལོག་ཤོག་ད་རྒྱ་གར་དེ་ཚོ་བུ་ཞེ་པོ་བརྩི་ཡོད་དང་བུ་དེ་མནའ་མ་ལེན་ཁོ་ཚོ་གིས་ཡང་སོ་སོ་རིགས་རྒྱུད་དེ། མ་མནར་དགོས་པ་དེ་ད་ཁོ་མི་འདས་ཕ་གི་བླ་མ་རོགས་ཆ་འདས་དེ་ཏོ་ཕ་གི་ལ་ད་ཕ་གི་ཁོ་རང་གི་རྒན་ལོག་ར། ད་ཁོ་རང་གི་རྒན་ར་རྩ་བའི་བླ་མ་ར། ད་ཁོ་རྩ་བའི་བླ་མ་ཆོས་རོགས་འདི་བྱེད་ཀྱི་ཡོད་ཟེར། ད་ཁོ་ད་འདུག་སེ་བྱས་ནས་ད་ག་རེ་ཡིན་ན་ཁོ་ཕ་གི་ལྟ་མཁན་རེད་ཤག་ད་ཕ་གི་འདི་གི་ད་ད་འདོད་མི་འདོད་ཁང་པ་ཡོད་མང་པོ་བརྒྱབ་ཤག་ད་ངོ་མ་བ་བ་ས་དུ་ས་དུ་བ་བ་དེ་ཕ་གི་བསྡད་དུས་ཙམ་པ་ཁོ་རང་གི་ཁང་པ་བྱས་ར། ད་དེ་དུས་ད་བིལ་ཌིང་འདྲ་བོ་ཡོད་ས་མ་རེད། ངས་འདུག་སེ་ལྟ་དུས་ད་ད་ལྟ་ཁོ་ཚོ་གི་བླ་མ་བསྡད་ས་དེ་གི་ར་སྒང་ལ་ཁང་པ་ཡིན་འདྲ་པ་ཀ་ཁང་པ་འདྲ་བོ་བརྒྱབ་ཤག་ཁོ་ངོ་མ་བསྡད་ད་ཁོ་རང་ཅིག་ཐབ་འདྲ་བོ་ཡིན་ནའི་རེད། ཁོ་རང་སྣོད་ཆས་ཡིན་ནའི་རེད། ཁོའི་རྐུབ་བཀྱག་ཡིན་ནའི་རེད། ཁོའི་ཉལ་ཁྲི་ཡིན་ནའི་རེད། དེ་ཚང་མ་བཞག་ཤག་ངོ་མ་ག་རེ་ཡིན་པ་དེ་ད་འདི་སྒང་ལ་ཁོ་ཚོ་མོ་ཌི་ཕའི་ག་རེ་བྱེད་འདུག་ལབ་ན། དེ་ཁང་པ་དེ་ཚོ་པ་ཀ་བཟོས་ཤག་ད་པ་ཀ་བཟོས་ཤག་ད་ཕ་གི་ནང་ལ་སླེབས་ཚར་བའི་རྗེས་ལ་ག་རེ་འདུག་ལབ་པས། པོ་ཟི་ཊིབ་ཨེ་ནར་ཇི་ཡོད་འདུག་ར། ང་རང་འདི་ཚོར་སོང་། ཕ་གི་ལ་ར། ག་ཚོད་ཕ་གི་ཉམས་ལེན་བྱེད་ནས་བསྡད་ས་ཅིག་རོ། མི་པིས་བྱས། མི་ཞེ་སྡང་ང་རྒྱལ་ཕྲག་དོག་འདི་ཚོ་དང་པོ་ཞིག་མེ་ཌི་ཊེ་ཤན་བྱེད་འོར་ཐུག་མ་དཀའ་ལས་ཁག་པོ་དཔེ་ཡོད་ར། སེམས་པ་ཚང་མ་འདི་བྱེད་དུས་བཀྱག་བཞག་ཡོད་ར། ད་ཕ་གི་ལ་སླེབས་དུས་དངོས་གནས་ཁོ་རང་དཔེ་འདི་རེད་ཤག་སྒྲུང་འདི་གོ་རོ། ཁོ་རང་སོ་སོ་པའི་པོ་ཟི་ཊིབ་ཨེ་ནར་ཇི་ཨེ་འདྲ་ཡག་པོ་འདུག་ཁོ་གི་ལབ་ར། ཨ་ནི་མི་གཅིག་རྒྱ་གར་གྱི་སྒོམ་བརྒྱབ་ནས་བསྡད་ཤག་ར། ངས་ཁོ་རང་ལབ་པ་ང་བི་ཌིའོ་རྒྱབ་ཆོག་རེད། པར་རྒྱབ་རྒྱབ་རྒྱབ་ལབ་སོང་། རྒྱབ་ན་གལ་ཡོད་མ་རེད་ལ། གལ་ཡོད་མ་རེད། འདི་གུ་གུལ་ནང་ལ་སར་ཆི་ནས་ཚང་མ་ཡོད་རེད་ཟེར། ཨ་ལེ་ཡ་ཡ་ལབ་པ། ང་ཏིས་ཅིག་བསྡད་ཡིན་པ་ཕ་གི་ལ་འདི་ཡིན་ཟེར་དུས་ཡ་ཡོད་དེ་རེད་ཤག་ར། ད་ལོ་རྒྱུས་གོ་དུས་ག་རེ་གོ་སོང་ལབ་པ། ཨ་ནི་པ་ཕ་དེ་གི་དེ་ད་ང་ལྡི་ལི་འགྲོ་དུས་ཙམ་པ་གོ་རྒྱུ་དེ་ག་རེ་ལབ་པ། ཨ་ནི་གཟུགས་པོ་འདི་འདུག་སེ་བྱས་ནས་ས་བ་ལ་ཡོད་རེད། ཨ་ནི་མགོ་འདི་ལྗིད་པོ་ཅིག་འདུག་སེ་བྱས་ནས་ས་ག་ལ་རེ་སྟོན་བཞག་ཡོད་རེད་ལ། དེ་འདི་མཇལ་འདུག་ལ་ས། ད་ང་འདི་གོ་ད་ར་ཡང་དཔེ་བྱེད་འདོད་འདྲ་བོ་ཅིག་བྱུང་ས་ཡ། དེ་འདྲ་ང་ཚོ་མཐོང་མ་མྱོང་ར། ང་ཆུང་ཆུང་གི་དུས་ནས་བ་བ་ས་དུ་དུ་ཟེར་ནས་བལྟས་སྒོ་ས་ལ་སྟོན་འདི་ཕྱིན་དེ་ངས་དེ་འདྲ་རྡོ་ཡི་སྒོ་འདི་ནས་ཡར་སྟོན་དེ་ངས་དོ་སའི་ཀལ་ཉི་མ་ཉིན་གང་བཏང་ཡ་དེ་འདྲ་ད་མཐོང་མྱོང་། ད་ལའིབ་དངོས་གནས་ཁོ་ར་དེ་འདྲ་གྲོངས་ཚར་བའི་རྗེས་ལ་ཨེ་འདྲ་དེ་ང་ཅིག་མཐོང་མ་མྱོང་ར། ད་ག་འདྲ་འགྲོ་ཅིག་ང་རང་ང་ལ་ཨི་མེ་ཇིན་བྱེད་དགོས། ང་མུ་བི་ལྟ་ཡ་དགའ་བོ་ཡོད་ར། ང་བསམ་ས་ད་གཟུགས་པོ་ད་ས་བ་ལ་ཡོད་ར། མགོ་དེ་གཅིག་པོ་ཅིག་ད་ག་འདྲ་བཞག་ཡིན་ན་ང་ལྟ་འདོད་དཔེ་བྱུང་ས། ཨ་ནི་ང་ལྟ་ག་འགྲོ་ཡིན་པ། ཨ་ནི་ཕ་གི་ལ་ག་རེ་ཡོད་པ་དེ་ངས་འདུག་སེ་ད་ལྟ་བརྙན་ཐུང་ནང་སྟོན་ཡིན། ངེད་ཀྱི་སྒྲུང་འདི་ཚོ་ཁྱེད་རང་ཚོ། ཁྱེད་རང་ཚོ་པའི་བ་ཛ་དང་འགྲོ་དུས་བ་ཛ་ལ་ལ་དང་དེ་ཚོ་རྩ་ནས་སྒྲུང་འདི་འདྲ་ཉན་དང་ཡང་ཁོ་ཚོ་གི་སྒྲུང་ཡང་ཞིབ་པ་བའི་ཞིག་ཡོད། ད་ལོ་རྒྱུས་མང་པོ་ཡོད་འདུག་ལོ་རྒྱུས་པིག་ཅིག་ང་ཧ་གོ་རྒྱུ་དེ་ངས་བཤད་ཡིན་ར། ཡ་ཡ་ནི་དེ་འདྲའི་སྒྲུང་ཅིག་ཡིན། ལགས་སོ། ཨ་ནི་ཁྱེད་རང་ཚོ་ཡིན་ནའི་རྗེས་ལ་ཕྲུ་གུ་དང་དེ་འདྲའི་ཕེ་མི་ལི་དེ་མཚམས་མཚམས་འགྲོ་ཡ་ད་ན་འདུག་སེ་བྱེད་རྒྱུ་ར། ཨ་ནི་ཕ་གི་ལ་ཅན་ད་འགྲོ་ཕུལ་ས་འགྲོ་འདུག་དེ་འདྲའི་པེ་ཤ་ཌོ་ནེ་ཤན་བླུགས་ས་དེ་འདྲའི་འདུག་ད་ད་ལྟ་ཡར་རྒྱས་ཡོད་ཡོད་བཏང་ཤག་ཡོད་ཡོད་ཆེན་པོ་བཟོས་ཤག་ད་ཡིན་ནའི་ཁྱེད་རང་ཚོ་ཕ་གི་སླེབས་ཚར་བའི་རྗེས་ལ་ཤིང་ནགས་དང་དེ་འདྲ་གོ་རྒྱུ་དེ་པ་ར་མ་འགྲོ་མ་ཤི། ཕ་གི་ལ་འདི་འདུག་ད་པེ་པ་བུ་མང་པོ་དཔེ་འདུག་ཨིན་ཇི་གུ་རུབ་ཅིག་སླེབས་ས། ཨིན་ཇི་གུ་རུབ་ཁོ་ཚོ་ནང་མི་ཞིག་སླེབས་ས། དེ་ཚོ་རྐང་པ་ལ་པེ་པ་འདྲ་བོ་བཟུང་བྱས་ཤག་ང་ད་ང་ཚོ་ད་བེད་ཆུ་ཚོད་ཕྱེད་ཀ་སྔོན་ལ་སླེབས་ཚར་ར། ཨ་ནི་ང་རིལ་སི་འདྲ་བོ་བཟོས་ཡིན་བཞིན་བསྡད་དེ་པ། ཨ་ནི་ངའི་ཨིན་སི་ཊ་གྷ་རམ་ལ་ཡོད་རེད་བྱས། ཨ་ནི་བོད་པ་ཁ་ཤས་ཤིག་སླེབས་ཡོད་ས་ཕ་གི་ལ་ར། དེ་ངས་འགྲོ་གི་ཡོད་ས་རེད། ངས་འདུག་སེ་དུ་ཁ་ཅིག་ལ་རྒྱུག་ཆུ་ཞིག་འདུག་ར། དེ་ཨ་ཤ་རམ་དེ་འགྲམ་རྒྱུག་ཆུ་ཡང་སྙིང་རྗེ་མོ་ཞིག་འདུག་དེ་ག་ལ་བོད་པ་དར་ལྕོག་དེ་འདྲ་བཏགས་ཤག་ལུང་མདའ་དར་ལྕོག་དེ་འདྲ་བཏགས་འདུག་ལ། ད་སྐད་ཆ་མང་པོ་ཆགས་སོང་ར། ཨ་ནི་ཡིན་ན་སྐུ་མཁྱེན་སྒོ་ནས་ཞུ་དགོས་པ་འདུག་ཨ་ནི་ལྟ་རོགས་གྱིས། ཁྱེད་རང་ཚོ་ཨ་ནི་རྗེས་ལ་འགྲོ་འདོད་རོགས་བྱུང་སོང་ན་ཨ་ནི་ཕེབས་རོགས་གྱིས་ཟེར་ཞུ་ཡ། ཡ་ཡ་ལགས་སོ། ཨ་ནི་དེ་ཙམ་ཡིན། ཨ་ནི་ཨིན་ཇོའི་གནང་རོགས་གནང་། བརྙན་ཐུང་གསར་པ་ཡིན་ན་སབ་སི་ཀ་རའིབ་བྱས་དྲན་པ་མ་བརྗེད་ལོ། ཀུ་ཅུ་ཀུ་ཅུ་ཀུ་ཅུ། ལགས་སོ། ཨ་ནི་ལྕགས་པོ་གནང་། ད་དེ་ང་ཚོ་བི་ལིང་གི་ལམ་ཁ་ཞིག་འདི་གི་ཨོ་པོ་ཟིཊ་སའིཌ་ནས་འགྲོ་ཡ་རེད། ད་ངས་སྟོན་གོ་འདི་མན་དིར་འདི་གི་ལམ་ཁ་ཞིག་ར། འདི་ནི་མན་དིར་རྫོགས་འགྲོ་འདུག་ལམ་ཁ་ལཱསྚ་ཨེན་ཌིང་ལམ་ཁ་དེ་རེད། སླེབས་འགྲོ་ཡོད་རེད་ཆེ། ང་ལས་འདི་རང་རེད། མ་རེད་མ་རེད། མན་དིར་མ་རེད། འདི་མ་རེད། མན་དིར་ལིས་ད་ལྟ། ངས་ཆུ་དང་དེ་འདི་ད་དེ་དེ་ནས་ལམ་ཁ་རྫོགས་འགྲོ། लास्ट एंडिंग में है ना ये है ना? ये बाबा अकेला ऐसा बैठा है ना यहाँ पर। वहाँ अकेला ऐसा बैठा है ना? ये अकेले नहीं होंगे, उसके अभी बंदे हो रहे हैं, पहले रखे होंगे बंदे। अच्छा, अच्छा, अच्छा। ཨོ་ད་ང་ཚོ་དེ་པོའིན་ཊི་དེ་སླེབས་སོང་། ད་ད་ལྟ་ངས་རྒྱ་གར་ལས་ཀ་བྱེད་མཁན་གཉིས་དེ་ཁོང་ཚོ་ལ་ནང་ལོགས་ཀེམ་ར་རྒྱག་ཆོག་གི་མ་རེད་འགྲོ་ཞིག་ལབ་ས། ད་ང་ཚོ་ལྟ་དགོས་རེད་བ། ང་ཚོ་དེ་ནས་འདུག་བྱས་ཏེ་ཨ་ཙི་སྒྲོལ་མ་གཉིས་འགྲོ་བསྡད་ཡོད། कब खुलेगा? 12 बजे, 12 बजे। जगह का नाम क्या है? भीड़, ये मंदिर का नाम? खाली आश्रम, खाली आश्रम, काली आश्रम। हाँ ले, काली आश्रम རེད་ལགས། अंदर फोटो खींचने देते? आदमी नहीं होते? अच्छा। དེ་རེད་ཤག་ག་རེ། མ་ན་ལི་སླེབས་རྒྱུ་འགྲོ་ཚོ་རེད་ཤག་ཨ་ཅེ། མི་དེ། མ་ན་ལི་སླེབས་རྒྱུ་འགྲོ་ད། ད་ངས་སེན་ལག་པ་ལ་འཁྱེར་ཏེ་ཕ་གི་བའི་མོ་ཊ་ནང་སླེབས་ཤག་ཨ་ཅག་ཡིན་ཆ་ཤས་ཅིག་མེད་རྒྱུ་སླེབས་ད་དེ་ལ། བིར་བར་དུ་འགྲོ། ང་ལག་པ་དེ་སྟོད་ང་མེད་ང་ཞིག་འགྲོ་བསམ་ས། ང་ངའི་ཇ་དང་པ་རོ་ཊ་ཞིག་ཟ་ཡིན། ད་ངས་འདུག་སེ་ངའི་ལན་པ་དེ་ཞིག་ལྟ་འགྲོ་གི་ལན་པ། རེད་རེད་ལགས། ད་ངས་དེ་སླེབས་དུས། ཨ་ནི་ཁྱེད་རང་ཚོ་ངའི་བརྙན་ཐུང་དེ་ལྟ་མཁན་ཡོད་ན་ནང་འགྲོ་བ་འགྲམ་ལ་ཡོད་མཁན་དང་དེ་འདྲ་བ་ཁ་ཤས་འདྲ་འདུག་ཡ། ང་ཚོ་འདི་དོ་ན་གླིང་དང་ང་འགྲོ་བཞིན་ན་གོ་ག་སེན་ཊར་འགྲོ་ཡ་དགོས་ཡོད་ར། ཨ་ནི་དེ་ཏིག་ཏོག་པོ་ཡོད་ར་ད་དེ་དེ་ད། རླུང་རྟ་དར་ལྕོག་དེ་བཏང་བྱས་དེ། མི་དེ་ཚོས་དེ། ལ། རླུང་རྟ་དར་ལྕོག་བཏང་ས་ཡོད་འདུག་ད་བོད་པ་ཁ་མང་ཆེ་ཧ་ཏོ་གོ་གི་ཡོད་ས་ད་བིར་དེ་ངས་འདི་ཚོ་ད། ད་ཨ་ཤ་རམ་ལས། བོང་བོ་ཊར་འདི་ཚོ་ཞེ་ན་ཚོ་རུ་ཞུ་ད། ལྕགས་འོ་རོ་སྐོར་ཞིག་ད། ཚང་མ་ལྕགས་རི་སྐོར་ཞིག་དེ། ད་ང་ཚོ་པར་རྒྱག་ཆོག་གི་ཡོད་མེད་ཧ་གོ་མ་སོང་། ཆོག་གི་མེད་ན་ཡག་པོ་མི་འདུག་ཡ། ང་ཚོ་སྐད་ཆ་དྲི་བ་ར་རྒྱག་སོང་། मेरा दीदी इंतजार कर रहा है। वीडियो बना रहे, मस्त है। अब यहाँ का मंदिर का सब में ऐसा लगाया हुआ है कांटा। ये देखो, हाँ, बहुत बड़ा जगह भी बहुत बड़ा है इनका। ऊपर अभी नया बिल्डिंग बन रहा है, अभी कंस्ट्रक्शन भी चल रहा है। आप लोगों को पहले मैं दिखाया, वो देखो मेरा दीदी यहाँ देखो इंतजार कर रहा है। मैंने बोला हम लोग को अंदर कुर्सी के ऊपर बैठने जाऊँ तो बोलते हैं अंदर अलाउड नहीं है, जब गेट खोलेगा उसके बाद आप अंदर बैठो बोलते हैं। अरे देखो ये है मेन गेट, यहाँ बैठा है हम लोग। देखो करंट है, करंट, बिजली का करंट। 12 बज गया, अब हम जा रहे हैं अंदर। बिल्कुल अंदर तो अलाउड नहीं है वीडियो का। ནང་ལོགས་པར་རྒྱག་ཆོག་མ་རེད་ཟེར་ར། ད་ཁོ་རང་ཚོ་ཨ་ཤམ་འདི་ད་ད་འདྲས་འདུག་འདུག་དེ། ཆེན་པོ་དཔེ་འདུག་ད་ད་འདྲས་ཟུག་འདུག་དེ། ཁོ་གང་ལས་ཟེར་ར། चलो, कितना आराम से आए। इधर བསང་མཆོད། དེ་ནི་ཡང་ཡོད་ཟེར་ར། མི་ནི་ཅེམ་འདུག་ག་ཞིག་ག་ཡོད། ག་བ་རེ་ཧའི་ཁུང་ཆེ་ཞིག་འདུག་ག་བ་ལ་ཡིན། འདི་ཡིན་པ་འདྲ་བོ་དེ་ངས་འདུག་སྟ་ར། འདུག་ཟེར། མེ་ཏོག་གཱར་ཌེན་ཟེར་ཞིག་ག་ཡིན་ན། འདི་ཡིན་པ་འདྲ་བོ་དེ་ངས་ཤེལ་སྒོ་དང་དེ་ཚོ་གར་སྟངས་ལྟ་ར། དོ། ག་ཟེར་ན་ཕུང་པོ་ས་ལ་ཡོད་ན། ཤེལ་སྒོ་དང་ཚང་མ། གང་ཡིན་ན་གང་ཞིག་སུ་དང་སྐད་ཆ་ཆོག་མི་ཅན་འདུག་འདི་ཧང་ཅ་པ་ལིན་འདི་ཤ་སྤེ་ཆ་འདི་ནང་ལོགས་ཡིན་ཟེར། ཨ་ལས་འདི་འདུག་བས། ཨ་ལས་ཕ་གི་འདུག་ཡང་སྒོ་དེ་ཕྱེ་ཤག་ད་ཕ་གི་ལ་ཡོད་རེད་ལ་ཟེར། ཕ་གི་ལ་ཡང་ཕ་གི་ལ་འགྲོ་དགོས། ཕ་གི་ལ་བི་ཌིའོ་རྒྱག་ཆོག་མ་རེད་ཟེར། ང་ཚོ་དེ་ཕྱི་ལོགས་ད་དཔེ་ཆེན་པོ་འདུག་ང་ཚོ་ཕ་གི་ནང་ལོགས་མཇལ་ཁ་འགྲོ་ཡ་ཡིན། ལགས་སོ། ནང་དེ་ཁོ་འདྲེ་ལ་དེ་འགྲོ་དེ། ཨོ་དེ་བསྡད་ས་རེད་དེ། ཁོ་རང་དེ་བསྡད་ས་དེ་འདིར་ཞིག་སྐོར་ཅིག་ངོ་མ་བསྡད་ས་དེ་རེད་ད། བ་བ་ཇི་ཁོ་རང་དེ་ཁ་ལག་བཟོས་ས་དང་ད་ལམ་ཁར་འགྲོ་དེ་ཡིན་མེད་བཏང་ས། ཨ་ལས་ཨ་ནི་བ་བ་ཇི་བསྡད་ས་དེ་རེད་ལ་སྟེ། བ་བ་ཇི་གི་བསྡད་ས། བ་བ་ཇི་ཐབ་ཚང་དང་འདྲ་རེད་ཤག་སྟེ། བ་བ་ཇི་གི་དེ། ད་ཕུང་པོ་དེ་འདི་བ་ལ། འདི་བ་ལ་སྦས་བཞག་རེད། ཨོ་ཨ་ནི་དེ་ཅི་དེ་ཡིན་ཟེར། ཇི་གི་ཨ་ནི་ཕུང་པོ་དེ་འདི་བ་ལ་ཡོད་རེད་ཟེར་ཏེ། བ་བ་ཇི་འདི་རེད་དེ། ཨོ་ད་དེ་བིར་གྱི་སྐུ་པར་མང་པོ་འདུག་ཚང་མ་ལ། ད་འདི་དེ་མཇལ་འདུག་ཨ་ནི་ཁོ་རང་བཞུགས་ས་དེ་ངོ་མ་བ་བ་ཇི་ཁོ་རང་བཞུགས་ས་དེ་ཚོ་འདི་རེད་ཤག་དཔེ་ས་ཆ་སྐྱིད་པོ་ཅིག་ལ་བསྡད་དེ་ད་བ་བ་ཇི་དེ། ཡ་ཡ། ད་དེ་ལས་ཀ་བྱེད་མཁན་དེ་ཚོ་ལ་ཁ་ལག་ང་ཚོ་མགོ་ཁོན་མར་འགྲོ་བཞིན་ཡིན། ཚར་སོང་། ཨ་ཅག་གཉིས་མཇལ་ས་ཡིན། ད་དེ་ལ་ནི་ཊུ་རི་སི་མི་ཞིག་ཐུག་སོང་ར། ཁོ་ལ་ཏེ་ཅིག་ངས་སྐད་ཆ་དྲིས་ཡིན་པ། སྐུ་ཞིག་ནས་ཁྱེད་རང་ཧ་གོ་གི་ཡོད་ལ། སྐོར་ད་ཧ་གོ་གི་འདུག་ར། མི་གང་བོ་ལ་ཙ་ན་གོ་གི་ཡོད་ལ་ཟེར་ར། ནི་ཁོ་ཡང་ཀེམ་ར་ཤའི་པར་སན་ཡིན་ས་སྙིང་རྗེ། ང་ནི་ཀེམ་ར་ནང་ལ་ཐུག་ས་མ་རེད་ཟེར། ཁོ་ཙ་ན་ལོ་རྒྱུས་ཏིས་ཉན་ཡིན་པ། ཁོ་རང་ལ་ན་འདི་བ་བ་འདི་དཔེ་མ་སྲིད་ཉམས་ལེན་བྱེད་མཁན་དེ་འདྲ་རེད་ཟེར། ལོ་མང་པོ་ཉམས་ལེན་བྱེད་མེ་ཌི་ཊེ་ཤན་བྱེད་ནས་བསྡད་ཡོད་རེད་ཟེར། ང་ཐེངས་མ་གཉིས་པ་ཡིན་ཟེར་དེ་ལ་སླེབས་ནས། དེ་ལ་ཡོང་དུས་ཙམ་པ་ལ་སྒོམ་བརྒྱབ་ནས་བསྡད་ཀྱི་ཡོད་ལ་ཟེར། པོ་ཟི་ཊིབ་ཨེ་ནར་ཇི་དཔེ་ཡག་པོ་ཡོད་རེད་ལ་ཟེར། ཨ་ནི་ང་རང་ཡིན་ནའི་དེ་རྗེས་ལ་ཏིས་བྱས་རེད་སེམས་བྱས་ནས་ཏིས་སྒོམ་བརྒྱབ་བསྡད་ཡིན་པ། དངོས་གནས་ཁོ་ར་ད་དེ་བསམ་བློ་ཁོང་ཚོ་སྒང་ལ་བསམ་བློ་བཏང་ར། མི་གཅིག་གིས་ལོ་མང་པོ་ཅིག་དེ་འདྲའི་ཤིང་ནགས་དཀྱིལ་ལ་བསྡད། ཚང་མ་ཁ་ལོག་ད། ཚང་མ་བདག་བྱས་ནས་ར། ད་ཚང་མ་གཡུག་ནས་དེ་བ་ལ་སྒོམ་འདྲ་བོ་བརྒྱབ་ནས་འདྲ་བྱས་ནས་བསྡད། ཁོ་རང་ལ་ཡིན་ནང་མི་ད་དེ་འདྲ་ཡོད་ར་ཡ། ད་ཁོ་རང་ཡིན་ནའི་དེ་ལ་འདུག་བྱས་ནས་སྒོམ་བརྒྱབ་ནས་བསྡད་འདྲ་བྱས་ནས་འདི་ནང་ལོགས་ཨེ་ནར་ཇི་ཅིག་ཡོད་ར། པོ་ཟི་ཊིབ་ཨེ་ནར་ཇི་རེད་ཤག་ད་མ་འོངས་པ་ཁྱེད་རང་ཚོ་དེ་བ་སླེབས་སོང་ན་དེ་བ་ཏིས་ཅིག་ཁྲིད་སླེབས་ན་ཕྲུ་གུ་དེ་ཚོ་དང་ཡིན་ནའི་རེད། སོ་སོ་སྤུན་དགའ་པོ་ཉེ་པོ་སྤུན་ཀྱག་དེ་ཚོ་དེ་བ་སླེབས་སོང་ན་ཨ་ནི་དེ་བ་ཁྲིད་སླེབས་ན་ཡི་ཏིས་ཅིག་སྙིང་རྗེ་མོ་འདུག་ཨ་ཡ། ཨ་ནི་ངས་བསམ་ང་ནི་ དཔེ་དགའ་སི་ར་དངོས་གནས་འོ་ར་ས་ཆ་འདི་དཔེ་ནང་འགྲོ་ཡིན་ནས་ད་ཤིང་ནགས་ཡ་གང་གང་བར་དུ་འདི་འདྲའི་འགྲོ་རྒྱུ་མི་འདུག་ད་ཡང་དེ་ལ་འདི་འདུག་ད་པེག་པ་ཨིན་ཇི་ནང་མི་དེ་ལ་རྐང་པ་ལ་པེག་པ་མང་པོ་སྦྱར་ཤག་ཡ་ཡ་ད་འདི་ག་ཟིན་ཨ་ནི་བརྙན་ཐུང་འདི་འདི་ཙམ་བཞག་ཡིན་ཚང་མ་ཨ་ནི། ऐसा नहीं है अभी। ऐसा नहीं है। ཡ་ཨ་ནི་ད་ང་ཚོ་འགྲོ་ངའི་གི་གོ་བ་དང་ནི་ལྟ་བ་དང་བེད་ལོགས་ཀ་རེད་ཤག་བོད་པའི་ང་ཚོའི་གོ་ཡ་ལ་ནི་གཟུགས་པོ་ཚང་མ་མ་གསང་བ་ལ་སྦས་བཞག་ཡོད་རེད། ཨ་ནི་ཕུང་པོ་འདི་ཨ་ནི་མགོ་གཅིག་པོ་གཅིག་པོ་ཤེལ་སྒོ་ནང་ལ་བླུགས་མཇལ་ཁ་འགྲོ་བརྗོད་རེད་བསམ་ས་རེད་བཏུམ་ནས་འདི་འདྲ་མ་རེད་ཤག་བེད་ཁོ་ར་རྡོ་གྲུ་བཞི་རེད་འདུག་ཁྱེད་རང་ཚོ་ངས་སྟོན་ཡོད། ལགས་སོ། ཨ་ནི་དེ་རིང་བརྙན་ཐུང་དེ་ཙམ་ཡིན། ལགས་སོ། དབྱིན་ཇི་ནང་མི་ཞིག་འདུག་ཁོང་ཚོ་འདི་པ་ར་ལ་འགྲོ་སོང་། ཁོང་ཚོ་ལ་ར་པེག་པ་ཟ་ཞིག་པེག་པ། ཁོང་ཚོ་བེད་ཕ་ཡི་རི་སྒང་ལ་འགྲོ་སོང་ཨ་བོ་འདི་གི་རེད། ཨ་ནི་ཕྱི་ལོགས་ཀྱི་ཨའུ་ཊི་ལུག་ལ་ར་ཅིག་སྟོན་ཅིག་དགོས་ར། འདི་ཧ་བ་ཁ་ན་དུ་ཨོ་ཕིས་དེ་འདུག་ཨ། ད་འདི་ཚང་མ་ཁོང་ཚོ་ཅི་རེད་ཤག་མན་དིར་གང་ཙ་ཨེ་རེད་དེ་ཁོང་ཚོ་ག་ཅི་རེད། ཕ་ཡི་གང་ཙ་ཨེ་རེད་རེད་ཤག་ད་ང་ཚོ་ཊེག་སི་བ་ལ་པོ་དེ་སྐད་ཚ་ཞིག་འདུག་ར། ལགས་སོ། ད་ང་ཚོ་ཤར་འགྲོ་ཡིན་ལོ།